So hi དགའ་དགའ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བི་ལོག་འདི་སི་ཊར་ཊི་བྱས་ཡིན། ང་ད་ལྟ་ཕྱི་ནས་ཡར་ལངས་ཡོད་ར། ཨ་ནི་ཁ་ལག་བཟོ་གི་ཡོད། དེང་སང་ག་རེ་ག་རེ་བྱས་ཡིན་ཞོགས་ཀས་ཡར་ལངས་ནས། What you did? ཞོགས་ཀས་ཡར་ལངས་ག་རེ་བྱས་ཡིན། ཨ་ནི། ཨ་ནི། ཁ་བཀྲུས་ཡིན་པ། ཕ་ཡུལ་བཀྲུས་ཡིན་པ། ཡ། ག་རེ་ཕ་ཡུལ། ཊོའི་ལེ་ཊི་བཀྲུས་ཡོད། ཊོའི་ལེ་ཊི་བཀྲུས། ཁ་ལག་ཟ་ས་བཀྲུས་ཡིན། ཡ། ཨ་ནི་ཁོ་གི་སོ་བཀྲུས། ང་གཉིས་ཀ་ཁྲུས་རྒྱབ་སོ་བཀྲུས། ཨ་ནི་ཁོ་གི་སྣོད་ཆས་ཚང་མ་བཀྲུས་ལ་ས་པོ་བཀྲུས་སོ། ཨ་ནི་དེ་རྗེས་ལ་ག་ཕྱིན། དེ་ལ། ཕོ་སྐལ་ལ། ཕོ་སྐལ་ལ། བྱིའུ་ལ་ཁ་ལག་སྤྲད་ཟེར་ཡ། དུས་རྒྱུན་དུ་ཁོ་སྒེའུ་ཁུང་སྤྲད་ཡོད་ཨ། ཐབ་ཚང་སྒེའུ་ཁུང་འོ་དེ་ནས་ཁོ་ཁ་ལག་སྤྲད་སོང་། ཨ་ནི་ང་ནི་ཁ་ལག་བཟོས་དུས་ར། སོ་ཡ་འོ་འདི་འདྲ་རེད། ཨ་ནི་དེ་རིང་ཉིན་ཐོ་འདི་འགོ་ཚུགས་ཀྱི་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། So guys, ད་ང་ད་ལྟ་འགྲོ་རུ་ཚུགས་ཕྱི་དེ་ཡིན། What? I don't know who is the Jupiter. So guys, ང་ད་ལྟ་ཡ་ཐབ་ཚང་ལ་གཙང་མ་བཟོས་བསྡད་ཡོད་ཡ། ཨ་ནི་གང་ཞིག་ད་ཁོ་ག་འདྲ་རྒྱག་བསྡད་ན་ཁོ་བི་ཌིའོ་རྒྱག་བསྡད་ཡོད། ཨ་ནི་འདི་ཁ་ས། ཐབ་ཚང་གཙང་མ་བཟོས་བསྡད་ཡོད། ཨ་ནི་འདི་ཨོ་ཝེན་ཡོད། ཨོ་ཝེན་གྱི་བ་ལ་ང་ཚོ་གཙང་མ་བཟོས་དུས་གྲོགས་པོ་གྲོགས་པོ་མིག་མཐོང་རྒྱུ་གང་ཚ་བཟོས་འོ་ར། འདི་བ་པ་རུ་དེ་དེ་དེ་ལ་མི་དེ་དེ་དེ་ལ་ཡོད་དེ་ལ། ཨ་མོ་ཨི་འདྲ་དྲག་པོ་འདུག་ད་དེ་སྣུམ་དྲག་འདི་ཁྱོད་ཚོ་ཡོད། འདི་ཅི་མི་ཅི་འདི་གཙང་མ་ཡག་པོ་བཟོས་མི་ཤེས། ང་ད་ལྟ་ཐ་མ་དང་པོ་མཐོང་ཞེས་ལ་ཨོ་མ་ནི་པེ་མི་ཧོང་ཞེས་ཞེས་ང་ནི་དཀོན་མཆོག་འདི་ཤ་ང་ཚོ། འདི་ནང་ལ་ང་ཚོ་བག་ཨོ་ཝེན་ནང་ལ་ང་ཚོ་འདི་སྐྲག་གོ་ར། ཤ་དང་ཨེ་འདྲ་སྐྲག་གོ་ར། པི་ཙ་དང་འདྲ། འོ་དེ་གི་སྣུམ་འགྲོ་ཡིན་སར་ད་ད་ཨེ་འདྲ་ཤི་ན། Oh my god. ཨེ་འདྲ་མ་ཚོ་ཡ། Guys, འདི་ཡོད་དེ། འདི་དོ་བག་ཨོ་ཝེན་དོ། འདི་ད་འདི་བ་འདི་འགྲོ་འདི་པ་རུ་དོ། དེ་ལ། Oh my god. ད་ནི་ངས་གཙང་མ་བཟོས་ཡིན་པ། ཨ་མ་ད་ངས་ཚང་མ་འདིར་ཞིག་ནག་པོ་སྦྱར་དེ་ཤི་ཡ། དེ་ངས་ཨེ་འདྲ་བོར་ཕྱིན་གཙང་མ་བཟོས་དེ་བ་དེ། ཁོ་དེ། ད་ངས་ཁྱོད་རང་གི་ར་ངེད་ཀྱི་འདི་འདི་རེ་ལྗང་གུ་ཞིག་ད་འོ་དེ་གི་ངས་ཧ་ལ་སྟོན་གོ། ད་ངས་ཤི་མ་ཤི་བསྟན་ཚར་ཡིན་ད་ར། ད་ངེད་ཀྱི་འདི་ལཱ་སི་ཕྱི་སྐོར་ད། ནང་ལོགས་ལ་ཡ་རེད་རློན་པ་སུན། ཞི་མ་ཨེ་འདྲ་མ་བྱས་ན་མི་བདེ། ཅང་སི་ཁོ་ར་མི་འདུག་གཙང་མ་ཆགས་ཡོད། ད་ངས་འདི་ཧ་ལ་སྟོན་ཁྱེད་ཚོར་གོ། ཡ་ད། དེ། དེ་དོ། དེ། དེ་རེད་ཧ་ལ་ད་ངས་རེད་གཙང་མ་གཙང་རྐྱང་ད། ཨ་ནི་ཊི་ཤུ་ཆག་པ་ཅིག་བཙོག་པ་ཅིག་གཡུག་ཚར་ཡིན་ངས་ད་གི་ཡོད་ནང་ལོགས་ནས་གད་སྙིགས་པོ་ར་སྟོན། སོ་ད། ཨོ་གཙང་མ་འགྲོ་ཆ་ཞིག་སྟེ། ད་འདི་འདིར་ཏིས་ཞིག་འདུག་ར་ཡིན་ན་ད་འདི་ཚོ་སྟོན་ཆི་ཐུབ་མི་འདུག་ཡ་གང་། རེད་དེ་ད་ཨེ་འདྲ་བར་ད་རེད་ངས་ད་གི་འདི་གང་ཚ་ཇག་ཇག་རེད་ཇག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 ་རེད། But I'll do one more. ཨ་ནི་ངེད་ཀྱི་ཁྱེད་ཚོར་སྟོན་ལ་ས། ད་ངེད་ཀྱི་ཐབ་ཚང་གི་ཌོར་གང་ཚ་གཙང་མ་ཆགས་སོང་། འདི་གང་ཚ་ཕྱི་དེ་རིང་། ནམ་རྒྱུན་ཕྱི་གི་ད་ཆེ་དེ་ཡོད། དེ་རིང་ད་འདི་གསར་པ་མཐོང་སྐད་འདི་བལ་དྲག་པ་འདི་གསར་པ་མཐོང་སྐད་ཧང་སང་སང་ང་ད་ཡོད། སོ་ཏིས་ཅིག་འདི་ཆ་འདི་ཤམ་ང་ཚོ་ཆུ་ཐིགས་པ་འདྲ་བོ་མ་ཚ་ཅིག་འདི་པར་ཆས་འདྲ་བོ་ཏིས་འདི་ད་ཚོ་ཡོད་མཐོང་གི་ང་ཚོ་ལག་པ་ཡང་སེ་ཡང་སེ་ཨོ་པན་བྱེད་ཀློ་སི་བྱེད་བྱེད་གོ་ར། འོན་ཏེ་འོ་འདི་ཚོ་གི་དྲག་པ་འདྲ་བོ་ཚོ་ཤུ་འདུག་ར། འདི་ཚང་མ་བརྡར་ནས་གཙང་མ་བཟོས། གཙང་མ་གཙང་མ་ཆགས་སྐྱིད་པ་ལ། ཨ་མ་སི། འདི་གང་ཚ་ཆེ་ཡ། སོ། ད་ག་ང་ནི་ཧ་ལ་ཟས་ག་ཧ་ལ་གྲ་སྒྲིག་བྱེད། A few moments later. ཀ། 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 ཁ། ཁ། ག། ག། ང་། ང་། ཧ། ཧ། ག། ཁོ་གི་བྲིས་རྒྱུ་རེད་ར། བ་ངས་ཁོ་གཟའ་ཉི་མ་ལ་ཀ་ཁ་ག་ང་ཏིས་སྦྱང་གོ་ར་ཁོ་རྟག་པ་གཟའ་ཉི་མ་རྟག་པ། སོ། དེ་ཁོ་ཨ་ཅེ་ད་ཚར་ག་ཚོད་ཡིན་ན་གསུམ་པ་སྤྲོ་ཡིན་གྱི་རེད། ཡག་པོ་དཔེ་བྲིས་ཤག་ད་དེ་ཡག་པོ་བྲིས་ཤག་དཔེ་ཡག་པོ་བྲིས་ཤག་ལོ་ལྔ་ཡོད་ཡག་པོ་ར། དཔེ་ཡག་པོ་རེད་ད། འདུ་ཁྲི་རེ་གོ་ཅི། ཚིག་དེ་གོ་ཞེ་དྲག་ཞེ་དྲག་དོ་སྣང་ལས་ཐུབ་མི་འདུག་ཨ། ཡ་ཡིན་ཅེ་ཧ་གོ་མི་འདུག་དཔེ་འདྲ་བོ་ཅིག་བཞག་ན་མ་གཏོགས་ཧ་གོ་མི་འདུག་དཔེར་ན་ཆ་བཞག་ན། ཚྭ་འདྲ་བོ་ལབ་ན་ཚྭ་ང་ཚོ་ཁ་ལག་ཟ་ཡ་ཚྭ་ལ་རང་གཞི་ནས་མགོ་ཚོས་འདུག་ཡ། ད་ཨེག་ཛམ་པལ་ཅིག་སྤྲད་དགོས་དུས་མགོ་ཚོས་འདུག་གཞན་པ་ཏིས་ཁག་པོ་བྱེད་འདུག་ཡ། ད་ཨ་འདི་ད་ལོ་5་ར་ཆུང་ཆུང་རང་ད་གཞི་ནས་ར། But every Sunday ཁོ་ཏིས་ཏིས་སྦྱང་གི་ཡོད་རེད། རྟག་པར་སྦྱང་གི་ཡོད་རེད། ད་དེ་རིང་འདི་རེད་ཡ། ཨ་དེ་རིང་ད་ཨ་ཕ་མཐོང་བ་མ་ནམ་རྒྱུན་ང་ཚོ་གཟའ་ཉི་མ་རྟག་པར་སྦྱང་གི་ཡོད་རེད་ཡ། འདི་འདྲ་རེད་ནི་ཡ། དེ་བཟང་། དེ་བཟང་། ཝ་དཔེ་ཡག་པོ་བྲིས་ཤག་ཡ་རེ་གུ་བྲིས་ཤག་དེ་འདི་ལ་སྟོང་པ། ཁོ་ལ་མ་ལུ་ཁོར་ཟེར་ཁོ་ན། Bravo, mommy. Super. ད་བ་སྙིང་རྗེ་སྟོན་ད་ལ། ཀ་ཀ་ང་དྲི་ངེས་དེ་སུ་རེད་སྟོན་ད་ལ། སྟོན་ད། Baby check. ཨར་ཨེ་ནེ། ཨེ་ནེ། ལག་པ་གཉིས་ལག་པ་གཉིས་ཀྱིས། ཨར་ཨེ་ནེ་མི་འདུག་ལག་པ་གཉིས་ཀྱིས་ལག་པ་གཉིས་ཀྱིས་ལག་པ་ཨ་ར་ཅིག་ལ་རེ་རེ། རེ་རེ་སྙིང་རྗེ་རྐང་པ་ནས་དུ་ལས། རྐང་པ་ར་ཅིག་དང་། ཨ་ར་ཆེ། སྙིང་རྗེ། ཨ་ར་མ་ས་ཆེ། ཨ་བར་པིས་ལི་ཨ་ར་ཆེ་ཨེ་ནེ་ཆེ་ན། ཁྱོད་ཡི་ཤོང་པའོ་ཌར། རེ་རེ་ཆེ་ཕུར་རེ་རེ་ཆེ་ཕུར་ལག་པ་གཉིས་ཕུར། རེ་རེ་རྐང་པ་ལ་རེ་རེ་ཆེ། ཁྱོད་རྟག་པར་འོ་མ་རྔམ་ནས་ཤོང་པའོ་ཌར་བཏུང་གི་ཡོད་ཨ་ནི། མ་རེད། ངས་100་ཕྱི་ཉིན་མེད། རེད་མང་པོ་དེང་སང་མ། ཡོད་ཕེ་སི་ངས་ཕྱི་ཉིན་མེད། ག་ལེ་ག་ལེ་ཕྱིན་ག་ལེ་ག་ལེ་ཕྱིན། ང་རྐང་པ་ཨ་ར་ཅིག་དང་ཨ་ནི་ནི། རྐང་པ་མ་ཟེར་ག་ལེ་ག་ལེ། ང་ཤ་ཕེ་འགྲོ་གི་མ་རེད་ཨ་ནི། རེ་རེ་ལས་ཀ་རྒྱུ་ལ་བབ། རེ་རེ་ལས་ཀ་འགྲོ་བ་ལ། ཨ་ནི་ག་ཅི་ནས། ང་ཌེ་ཌི་ལ་དགའ་ཡོད། Or mommy. Wait. ཁོ་ཌྲམ་རྡུང་གི་འདུག་ཌྲམ། རྡུང་ད་ཌྲམ་རྡུང་། ཌྲམ་ཌྲམ། ལག་པ། ཡག་པོ་བྱས་ཡ་ལ་རྡུང་རེད་ཉ་རྡུང་ཌྲམ་རྡུང་སུ། ཡིན་ད་ཡིན་ད་ལག་པ་གཉིས་ཡག་པོ་བྱུང་ཡིན་ད། འདི་རེད་འདི་རང་རེད་ཨང་། དེ་ཡ་ངན་པ་འདི་འདི་ལ། Where are you now ལ་འདི་རེད། དོ་དོ་དོ་དོ། མ་ཉན་ཌྲམ་རྡུང་ངེ་མཐོང་ཡོད་ད་ད། ད་ད་མ་ཉན་ཌྲམ་རྡུང་ངེ། ཡ་ལ་ཙོག་ཙོག་བྱིན། ཨ་ཡུ་ན། ཙོག་ཙོག་ཙོག་ཡ་ལ་ཡ་ལ་ཡག་པོ་བྱིན། ཡ་འདི་ཡག་པོ་འདུག་ཚོར་དེ་འདི་ལོག་ལོག་ཅི་ལེ་ཅི་ལེ། ད་ང་ཚོ་ད་ལྟ་ཉིན་ཁ་ལག་ཟ་ཨ་ནི་ང་ཚོ་ད་ལྟ་ད་སུའི་མིང་ལ་འགྲོ་དེ་ཡོད། ས་ག་ལེ་ཁ་སོ། སུའི་མིང་འགྲོ་དེ་ཡོད་ཨ་ནི་སྐར་མ་26་ར། སྐར་མ་26་རེད་མོ་ཊ་ན་ཡོད་ཨ་ནི་མོ་ཊ་ན་ནམ་རྒྱུན་བཱས་ན་སླེབས་པ་བཱས་ན་སྐར་མ་26་རེད་ད་མོ་ཊ། སོ་ད་ན་འགྲོ་དེ་ཡོད་སུའི་མིང་གི་ས་ལ་འགྲོ་དེ་ཡོད་ཨ་ནི་རྗེས་ལ། Living life every day, late at night, not okay. All I want, and I pray, all I need are some better days. Fuck me, I'm looking in the mirror, so foggy, but I've never seen clearer. I don't really think anyone can save me, and honestly, I'm not really sure I want saving. I like to be my own worst enemy. There's no risk if you don't try at anything, so I'ma just keep buying everything. See you in the next life, have to be a better me. I don't think that my head's on straight. Gotta flip it and grip it and go and get an x-ray. What's wrong with me? I just feel weight pushing on my chest and it squeezes till I suffocate. Better change my mindset, meditate. It's pretty cool that I'm alive and have better days. days. I could walk, see, hear, I should celebrate. Think I could change my mind, maybe elevate. Living life every day, late at night, not okay. All I want, and I pray, all I need are some better days. Yeah, all I need are some better days. 'Cause all I want, and I pray, I believe in the better days. I'm kinda stuck between a rock and a hard place. Do I work hard or live at my pace? You're only young once, yeah, that's all great. But I also want a future where I'm okay. Living life is doing lots of cocaine. Wait, no, it's living with no shame. Wait, no, it's sleeping in on Sundays. I guess it's different. ཡ་ད་ང་ཚོ་དེ་པར་རྒྱག་ཡིན་པ། ནང་ནང་འདྲ། ད་ལྟ་ང་ཚོ་དུག་ལོག་བརྗེ་ས་ནང་ལོགས་འཛུལ་ཡིན་པ་དེ། དུག་ལོག་བརྗེ་ཡིན། སུ་མིན་ལ་བརྗེ་ཡ་དུག་ལོག་ཚང་མ་ཁྱེར་ཡིན། ཨ་ནི་ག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 ་དུག་ལོག་བརྗེ་ག་འགྲོ་སོང་ཁ་ཅིག་ང་ཚོ་དེ་དུག་ལོག་བརྗེ་ཡིན། སའོ། ད་ནང་ལོགས་རྒྱག་ཆོག་མ་རེད་ཡ་བི་ཌི་ཡོ། ད་ང་ཚོ་དེ་ནས་ཡང་བི་ཌི་ཡོ་ནང་ལོགས་ལ་སུ་མིན་བྱེད་ས་བི་ཌི་ཡོ་རྒྱག་ཡ་མ་རེད་ཡ། ཨ་ནི་དེ་ཕྱིན་ནས་མ་དོན་གྱི་ར། ཨོ་དར་དཀྱིལ་མ་ལ་ང་ཚོ་ཡང་གཅིག་ཟ་འདྲ་བོ་ཕྱིན་ཇ་འདྲ་བོ་བཏུང་ཕྱིན་ན་ང་ཚོ་རྒྱག་འོ་ར། གཞན་པ་ང་ཚོ་སུ་མིན་བྱེད་ས་ནང་ལོགས་ལ་རྒྱག་ཆོག་གོ་མ་རེད། ད་ནི་ཧོ་དེ་དུས་ཐུག་ཡོང་རྗེས་ལ། Till then, bye. 2 hours later. So guys, ད་ང་ཚོ་སུ་མིན་ཚར་སོང་། དེ་སང་སྐྱིད་པོ་བྱུང་ཟེར། ཡ། སྐྱིད་བྱུང་ཟེར། ཡ། དེ་མ་ཅི་ཤིམ་ཤིམ་ལ་ཡོད་མེད། ཡ་ཀ། སྐྱིད་བྱུང་ཟེར། ཡ། ཡ། ང་སུ་མིན་ཚར་སོང་། ཨ་ནི་ད་ང་ཚོ་དུག་ལོག་ཅན་བྱེད། And then ང་ཚོ་ཁ་ལག་འདྲ་བོ་ཅིག་ཟ་ག་འགྲོ་ཡ་ར། ཡ། ཁ་ལག་ཟ་ནང་མ་ལ་འགྲོ་ཡིན། Bye. Bye. གཟུགས་པོ་བཀྲུས་གཙང་མ་བྱེད་ཡ། So bye guys. ད་ང་ཚོ་དེ་ཁ་ལག་ཟ་ག་ལ་ཁ་ལག་ལ་ན་ད་ཁ་ལག་ཕར་དེར་མདོར་བསྡུས་ཁ་ལག་འགྲོ་ཡ་འོང་འགྲོ། ཡ་སུ་མིན་རྒྱག་རྒྱག་ཆུ་རྒྱག་ཨ་ནི་ཁ་ལག་ཁ་སོང་། ཨ་ནི་ང་ཚོ་དེ་ཁ་ལག་ཅིག་ཟ་ནི་ང་ནང་ལ་ཡིན་པ། ཟ་བ་དང་པོ་ཀོ་ཧྥི་ཞིག་བཏུང་། དེང་སང་ཁ་ལག་དགོས་དེ་ར་ཁ་ལག་ང་ག་རེ་ང་ཡིན་དེང་སང་། A hot dog and ice cream. Ice cream. ད་དེ་ང་ཡིན་བར་གར་ང་ར་བར་གར་རེ་རེ་ང་རེ། Really puppy. ད་ག་མེན་ཏོ་རེད་མེན་ནོ། ཁ་ལག་ག་ག་ང་དེ་བར་གར་ཚང་མ་ང་ས་རེད། ཁ་ལག་ཨིན་དུས་ནང་ཁ་ལག་རང་རང་ཕ་མ་རྒྱ་མི་ཤེས། ནང་ཁ་ལག་ དེ་རྒྱབ་ལོ་མཐོང་དང་ཕ་སུ་ལོ་མཐོང་དང་སུ་ལོ་མ་བལྟས་མེད། ནང་ཁ་ལག་རང་རང་མི་འདུག་ར་བ་ཚང་མ་དེ་ཁ་ལག་མདོར་བསྡུས་ཁ་ལག་ཡག་པོ་འདུག་བར་གར། ཕོམ་ཕི་རིཊ། ཧོཊ་ཌོག་ང་ཚོ་དེ་ཆུ་ལ་ཡ་ཆུ་ཤི་མ་ཞིག་ཡིན་པ་ཨ་གྲོགས་པོ་ཏོ་ར། Un hot dog ma now. ཨ་བྲ་ཀི་ར་བྲ་ཨ་བྲ་ཀི་ར་བྲ། དེ་ག་སི་ཀི་ཀ་ཨུ་ཨུ་ཨུ། དེ་ཁ་ལག་ཀི་དེ་སང་ཁ་ལག་ཆེ། ཁེ་ཆབ་ཆེ། ད་ཁེ་ཆབ་པ། ཁེ་ཆབ། དེ་སང་ཁ་ལག་མ་མི། ཌེ་ཌི་ཁ་ལག་མ་མི་ཆེ། མ་མི་ཆེ། Und Mami. Und Mami. Und Mami. Marie, Marie, hot dog. Hot dog, hot dog. ཨོ། ད་མ་མི་ཊྲའི་བྱས་རེད་ལ། Classic burger. ཞུ་མ་ད། ང་ཡོད་དེ་ག་ཅིག་བྷི་རེ་ཌི་དེ་ང་དགའ་བོ་ཡོད་ཅིག་ང་རྟག་པར་དེ་ལ་ཟ་གི་ཡོད། ཤ་ཡང་ཤ་སུ་པ་སུ་པ། ཞུ་མ་ད། 20 minutes later. So guys, ད་ང་ཚོ་ཚར་སོང་། སུ་མིན་གྱི་ས་རྒྱབ་ལོ་དོ། ད་ང་ཚོ་ནང་ལ་མར་ཐོན་འགྲོ་གི་ཡོད། ད་ཁོ་ཡང་གཉིད་ཤོར། ཨ་ལས་ཁ་ཞིང་ཆེ། སུ་མིན་ལ་ཁྲིད་ར་གཉིད་ཤོར་ཤི། ཐང་ཆད་ཤག་ཉ་ལ་རེད། So guys, ད་ང་ཚོ་ཡ་གང་ནས་མར་སླེབས། ང་ཚོ་ནང་ད་ད་ལྟ་ཏིས་ལྷོད་ལྷོད་བསྡད་དེ་ཡོད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་ང་རང་ཡིན་ན་བརྙན་ཐུང་གང་ཐུབ་ཐུབ་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་ like, share, comment, subscribe. Subscribe and ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། ཨ་ནི་མ་བརྗེད་བར་དུ་སྐུ་གཟུགས་ཐུགས་ཅག་གནང་དགོས། ཚང་མ་ལོ་ཚེ་རིང་། Bye. Gaga family.